དང་། སློབ་དཔོན་བློ་བཟང་བསྟན་དར་ལགས་ནས་སྣང་གསལ་ནཱ་རོ་ཞལ་གཅིག་དང་བཞུགས་ཁྲི་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས། གསོལ་བ་འདེབས་སོ་དངོས་གྲུབ་མ་ལུས་སྩོལ། སྣ་ཚོགས་གཟུགས་དང་ལྷ་ཡི་དབང་ལྡན་ལྷ། ལྕམ་དྲལ་གྲགས་པ་སྐྱེ་སྲིད་པདྨ་དཀར། རྣལ་འབྱོར་བཞི་ཡི་རྡོ་རྗེ་བཟང་པོ་ལ། གསོལ་བ་འདེབས་སོ་དངོས་གྲུབ་མ་ལུས་སྩོལ། སྲིད་གསུམ་སྐྱེ་རྒ་འཇིག་པ་ལས། ཤེས་དང་ཤེས་བྱ་གཅིག་པུའི་དུས་ཀྱི་འཁོར་ལོའི་ཞལ་ལ་བརྗོད་དོ། དུས་འཁོར་ཞིབ་འཇུག་ཅེས་པའི་དཔེ་དེབ་རྩོམ་པ་པོ་རང་གྲྭ་སྐུ་ཞབས་བསྟན་འཛིན་དགའ་བ་ལགས་ནས་དཔེ་དེབ་བརྩམས་པའི་དགོས་དམིགས་དང་ཉམས་ཞིབ་གནང་ཚུལ་སོགས་ངོ་སྤྲོད་གནང་རྒྱུ། དེ་རིང་ཨ་ནི་ད་ལྟའི་ཆིབས་བསྒྱུར་གནང་བའི་ཨ་ནི་སྐུ་མགྲོན་གཙོ་བོ་གྲྭ་ཚང་གི་སློབ་དཔོན་ལགས་བྱས། ཨ་ནི་ད་ནང་བཞིན་གྲྭ་ཚང་གི་ལགས། གྲྭ་ཚང་གི་སློབ་ཆེན། ཨ་ནི་གྲྭ་ཚང་གི་ལྷན་རྒྱས། དེ་ནང་བཞིན་གྱི་ཨ་ནི་དགེ་བཤེས་ལགས་རྣམ་པ། དེ་ནང་བཞིན་གྲྭ་ཚང་གི་ཨ་ནི་རྒན་ལགས་ཚོ་དང་། དེ་ནང་བཞིན་གྱི་གྲྭ་ཚང་སློབ་ཕྲུག་ཡོངས་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡིན། སྐྱབས་མགོན་རིན་པོ་ཆེའི་མཛད་པ་ལ་ཨ་ནི་ད་འཛམ་གླིང་སྤྱི་ཡོངས་ནས་ད་ག་རེ་ཟེར་སྐྱབས་མགོན་རིན་པོ་ཆེའི་མཛད་པ་ཡིན་པ་ཤེས་པའི་ཐོག་ནས་ཨ་ནི་དེ་ལ་ད་བཀའ་དྲིན་རྗེས་དྲན་གྱི་འདུག་སེ་ཉིན་མོ་ཞིག་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཆབས་ཅིག་ཏུ་ད་དེ་རིང་འདུག་སེ་ག་རེ་ཟེར་དུས་འཁོར་གྱི་ད་དེབ་དབུ་འབྱེད་ལྷན་ཅིག་ཏུ་བྱས་ཏེ། ད་འདི་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་2010་གི་གྲྭ་ཚང་གི་འདུག་སེ་བརྟན་བཞུགས་ཕུལ་ཡོད་རེད། དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ད་རིག་བྱེད་རྐང་འཛིན་པ་ཐོན་དགོས་འདུག་སེ་སྐྱབས་མགོན་རིན་པོ་ཆེ་གི་འདུག་སེ་བཀའ་སློབ་ཕེབས་ཡོད་རེད། ཨ་ནི་ད་ཕེབས་པ་གཞིར་བཟུང་གི་སོ་སོའི་ངོས་ནས་ད་བྱོན་གནང་མ་བྱོན་གནང་གང་ལྟར་འདས་པའི་ལོ་11་ཙམ་ལ་འདུག་སེ་རིག་བྱེད་རྐང་འཛིན་ལ་བྱས་ཅིང་། དེ་བྱེད་དུས་ཙམ་པ་ལ་དེ་རིང་རང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་གི་དེབ་དེ་ཚོ་གི་ཐོག་ནས་ཨ་ནི་བཀའ་དྲིན་རྗེས་དྲན་ལྷན་ཅིག་ཏུ་ཆགས་བསྡད་ཡོད་ཟེར་དེ་ཞུ་ཡིན། ས་རཱ་མཐོ་སློབ་ནང་ལོགས་ལ་ད་སློབ་མཐར་དུ་ཕྱིན་དགོས་ད་2009་ཞུགས་དང་19་དེ་འདུག་བ། ད་ཕྱིན་དུས་ཙམ་པ་ཨ་ནི་རྒན་ལགས་ཚོས་ག་རེ་ལབ་ཡོད་ཟེར་ན། ཨ་ནི་ད་སློབ་མཐར་ཕྱིན་པའི་རྗེས་ལ་ཨ་ནི་ད་དུ་བསྡད་ཡོད་མ་རེད། ཉམས་ཞིབ་བྱེད་དགོས་རེད་ལབ་ད། ཉམས་ཞིབ་བྱེད་དུས་ལབ་དུས་ཙམ་ལ་ད་ང་ཚོའི་གི་འཛིན་གྲྭའི་སློབ་ཕྲུག་ཚང་མ་ག་རེ་ཟེར་དབྱིངས་འདྲ་བོ་ཞིག་ཕར་བྱས་རྒན་ལགས་ཚོས་སྐུལ་མ་བཏང་སོང་ཙང་། ཨ་ནི་ཚང་མ་ཉམས་ཞིབ་བྱེད་ཀྱི་ད་འདོད་པ་ཡོད་རེད། ཨ་ནི་དེ་ལ་མཉམ་དུ་ཨ་ནི་ཤེས་རིག་ལས་ཁུངས་ནས་ད་འདི་ག་རེ་ཟེར་སྐབས་དུས་ཙམ་པ་རིགས་གཅིག་རྐང་འཛིན་ལས་གཞི། སྒྲིག་ཞུགས་མ་ཡིན་པ་ད་རིགས་གཅིག་རྐང་འཛིན་ལས་གཞི་ཁོང་ཚོས་ད་སློབ་ཡོན་སྤྲད་བྱས་ཨ་ནི་ལོ་གསུམ་རིང་ད་སྒྲིག་ཞུགས་མ་ཡིན་པ་རེད་དུས་ཙམ་པ་ལ་སོ་སོ་ག་བ་ཡིན་ན་ད་ག་རང་བསྡད། ཨ་ནི་ཁོ་ག་རེ་ཟེར་ད་ག་རང་སློབ་སྦྱོང་བྱས། ཉམས་ཞིབ་བྱས། ཤེས་རིག་ལས་ཁུངས་འདི་ལ་ད་སློབ་ཡོན་སྦྱར་ནས་དང་ཨ་ནི་ལག་འཁྱེར་སྤྲད་ན་འདི་རེད། སྒྲིག་ཞུགས་མ་ཡིན་པ་རེད་དུས་ཙམ་པ། བྱས་ཙང་སྐབས་དུས་ཙམ་པ་ས་རཱ་མ་ཐོན་སྔོན་ནས་ད་ག་རེ་ཟེར་རྒན་ལགས་ཚོས་སྐུལ་མ་གནང་དགོས་རེད། ཨ་ནི་ཤེས་རིག་ལས་ཁུངས་ནས་དེ་འདྲའི་ག་རེ་ཟེར་གོ་སྒྲིག་བྱེད་དུས་ཙམ་པ་ལ་ད་ང་ཚོ་ཚང་མ་གི་སྙན་ཞུ་ཕུལ་རེད་ད། སློབ་ཕྲུག་ཚང་མ་གི་ཉམས་ཞིབ་བྱས་ཡོད་ད། སྐབས་དུས་ཙམ་པ་ད་དངོས་གནས་ ཚུད་མ་ཚུད་ཚོ་ཧ་གོ་མ་རེད། ཡིན་ན་ཡང་ད་ང་ཚོ་ཚང་མ་གིས་ཅིག་འདྲ་པོ་ཞིག་ཉམས་ཞིབ་བྱེད་ཀྱི་ཟེར་ལྕང་མ་ད་ཤེས་རིག་ལས་ཁུངས་སྙན་ཞུ་ཚང་མ་ཕུལ་རེད། ཡིན་ན་ཡང་ང་ཚོ་འཛིན་གྲྭའི་ཕྲུ་གུ་སུ་གཅིག་ཚུད་ཡོད་མ་རེད། དེ་སྐབས་སུ་ཤེས་རིག་ལས་ཁུངས་ངོས་ལེན་བྱས་ཡོད་མ་རེད། དེ་མ་བྱས་རྒྱུ་མཚན་དེ་ང་ཚོ་ཚང་མ་སློབ་མཐར་ཕྱིན་ཡོད་མ་རེད་བ། དེ་ངོས་ལེན་བྱས་ཡོད་མ་རེད། བྱས་ཙང་འདོད་པ་ཡོད་པ་ན་བྱུང་ཡོད་མ་རེད། སྐབས་དེ་ཙམ་པ་ངའི་བརྗོད་གཞི་དེ་འདི་རེད། དུས་འཁོར་དཀྱིལ་འཁོར། དངོས་གནས་བྱས་པ་ཡིན་ན་འདི་གདམ་མ་ཤེས་པ་རེད་བྱས་ནས། རྒྱུ་མཚན་ག་རེ་ཟེར་ན། སྐབས་དེ་ཙམ་པ་ད་དཀྱིལ་འཁོར་ད་བཞེངས་མྱོང་ཡོད་རེད། དུས་འཁོར་དབང་ཆེན་ཞུ་མྱོང་ཡོད་རེད། ཡིན་ནའང་དུས་འཁོར་གྱི་གཞུང་བཅས་ལྟ་མྱོང་ཡོད་མ་རེད། སྔགས་གཞུང་ཆ་ཚང་ལྟ་ཡོད་མ་རེད། ཡིན་ནའང་ག་རེ་བྱས་ནས་གདམ་ཡིན་ནམ་བསམ་ས་འདུག་བསམ་བློ་བཏང་དུས་ཙམ་པ་ལ་དངོས་གནས་བྱས་ན་སྐབས་དེ་ཙམ་བརྗོད་གཞི་མང་པོ་ཞེ་པོ་ཡོད་རེད། ཐ་སྙད་རིག་གནས་རྒྱ་ཆེན་པོ་ཡོད་དུས་ཙམ་པ་བརྗོད་གཞི་ལས་སླ་པོ་ཞེ་པོ་ཡོད་རེད། ཡིན་ན་ཡང་བོད་སྐབས་དུས་ཙམ་པ་ཆེན་པོ་ཞེ་པོ་ཅིག་ལ། ག་རེ་ཟེར། ཆེན་པོ་ཞེ་པོ་ཅིག་བདམས་བཞག་ར། དངོས་གནས་བྱས་ན། ང་རང་དེ་འདྲ་བསམ་བློ་བཏང་དུས་ཙམ་པ་དངོས་གནས་ག་རེ་བྱས་བདམས་ཡིན་ན་བསམ་སོང་། འདི་འདྲའི་ཆེན་པོ་ཞིག་ཡག་པོ་ཞིག་རེད་དྲན་འདུག་དགོངས་པ་བཞེས་སྟངས་སོང་། དངོས་གནས་ད་ང་ཚོ་ཚང་མ་ག་རེ་ཡིན་ན་མིན་ན་གཙོ་བོ་དེ་ད་གྲྭ་ཚང་དེ་དུས་འཁོར་གྲྭ་ཚང་ཡིན་དུས་ཙམ་པ་ལ་ཚང་མ་གིས་ད་དུས་འཁོར་ཐོག་ལ་དངོས་གནས་འགན་ཆེ་ཙམ་བཞེས་བྱས་ད་ཁོ་རང་སོ་སོའི་གི་ཕྱོགས་གཅིག་ནས་ཉམས་ལེན་རེད། ད་ཉམས་ལེན་མ་བྱུང་བ་ཡིན་ན་ད་གང་ལྟར་ཀྱང་སོ་སོའི་གི་དེ་ད་ལོ་ཆ་གཅིག་རེ་གྲུབ་འབྲས་ཚུགས་དགོས་རེད། ད་དེའི་སྐོར་གྲུབ་འབྲས་དེ་སོ་སོ་བསམ་བློ་དེ་ཚོ་བཏང་ཡོད་པ་ཡིན་ན་ཁོ་དུས་ཚོད་དེ་ལ་འཁྱོལ་བ་ཡོང་གི་རེད་བ། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་མཛད་རིམ་དྲུག་པ་གྲྭ་ཚང་གི་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་དཔེ་དེབ་འདིར་ཞུ་དག་གནང་བའི་མྱོང་བ་དང་འབྲེལ་བའི་གཏམ་བཤད་གནང་རྒྱུ། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་འཛམ་གླིང་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ནས་ལོ་ངོ་32འཁོར་བའི་ཨ་ནི་དུས་དྲན་གྱི་ཉིན་མོ་འདི་ལ་ཨ་ནི་གྲྭ་ཚང་གི་ད་ལྟ་རྩོམ་པ་པོ་ཨ་ནི་སྐུ་ཞབས་བསྟན་འཛིན་དགའ་བ་ལགས་ཀྱིས་ད་ལོ་མང་ཞིབ་འཇུག་གནང་བའི་གྲུབ་དོན་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ཞིབ་འཇུག་གི་དེབ་ཐེར་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཕེབས་པའི་གྲྭ་ཚང་རིན་པོ་ཆེའི་སློབ་དཔོན་མཆོག་དང་ཨ་ནི་ཁྲིམས་བདག་དགེ་སློང་ལགས། དེ་ནང་བཞིན་གྱི་དཔལ་ལྡན་ལྷན་རྒྱས། ལྷག་པར་དུ་གྲྭ་ཚང་གི་སྐུ་ཞབས་བགྲེས་གཞོན་བར་གསུམ་དང་ཨ་ནི་སློབ་གཉེར་ཁང་གི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་ལས་བྱེད་རྣམ་པ་གཙོས་པའི་སློབ་ཕྲུག་ཚང་མ་ལོག་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་ཚོ་དུས་ཆེན་འདི་སྤྱི་ཡོངས་ཀྱི་དུས་ཆེན་གཉིས་ཆ་རུ་ཆགས་བསྡད་ཡོད་རེད། ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན་དང་དེའི་ཐོག་ལ་ཡང་ཨ་ནི་གྲྭ་ཚང་རིན་པོ་ཆེའི་ནང་ལ་ནས་ད་སྐུ་ཞབས་བསྟན་འཛིན་དགའ་བ་ལགས་ཀྱིས་ལོ་མང་ཞིབ་འཇུག་གནང་བའི་ཨ་ནི་གྲུབ་དོན་གྱི་ཕྱག་དེབ་དབུ་འབྱེད་ཡིན་དུས་དུས་ཆེན་གཉིས་ཆ་གི་བཀྲ་ཤིས་པའི་དུས་བཟང་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་རིང་དམིགས་བསལ་ཨ་ནི་རྩོམ་པ་པོ་མཆོག་ལ་ཡང་འཚམས་འདྲི་ཞུ་ཡ་ཡིན། ད་ད་ལྟ་དུས་འཁོར་ཞིབ་འཇུག་ཟེར་ཡ་གི་ཕྱག་དེབ་གཞིས་བྱེས་ལ་ནི་ཞུ་དག་ལས་འབྲེལ་ནས་ཞིབ་ཕྲ་ཀློག་ཡ་གི་གོ་སྐབས་བྱུང་། དེ་ཡིན་དུས་ཞུ་དག་བྱེད་མཁན་དེ་ད་ཀློག་པ་པོ་ཐོག་མ་རབ་བྱེད་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཞུ་དག་བྱེད་མཁན་དེ་སྤྱི་ཡོངས་དུས་རྒྱུན་ཞུ་དག་བྱེད་པའི་སྐབས་ལ་ཨ་ནི་ནམ་རྒྱུན་ཀློག་པ་པོ་གཞན་དག་གིས་དེབ་ཀློག་པ་དང་མ་འདྲ་བ། ཨ་ནི་གཙོ་བོ་སྐྱོན་ངོས་འཛིན་བྱས་དེ་རེད། སྐྱོན་ག་རེ་འདུག་དེ་ལ་ཡང་ངོས་འཛིན་བྱས་ནས་དེ་ཚོ་ཐེར་འདོན་བྱས་ནས་གང་ལྟར་དེབ་དེ་ཨ་ནི་རྩོམ་པ་པོས་བརྩམས་པ་ནང་བཞིན་གྱི་ཚད་ལྡན་ཅིག་ཡོང་ཡ་ལ་ཡང་ཞབས་འདེགས་བྱས་དང་འདི་ཆགས་བསྡད་ཡོད་པ་ཡིན། ཨ་ནི་མཁས་པ་ཚོས་བཞེད་པ་མ་འདྲ་ག་རེ་ཡོད་མེད། དེ་ནང་བཞིན་གྱི་ཨ་ནི་དུས་འཁོར་འདི་ཐོག་མ་ཨ་ནི་གདུལ་བྱ་ཤམྦྷ་ལའི་རྒྱལ་པོ་ཟླ་བ་བཟང་པོ་ལ་གསུངས་པ་ཡིན་ཙང་རྒྱལ་པོ་ཟླ་བ་བཟང་པོས་ཐུགས་ཐོག་ལ་བཟུང་བྱས་ཨ་ནི་ཐད་ཀར་ཤམྦྷ་ལ་ལ་ཕེབས་པ་ཡིན་ཙང་ཨ་ནི་དར་ས་ཐོག་མ་རེད་པ་དེ་བྱང་ཤམྦྷ་ལ་ཆགས་བསྡད་ཡོད་རེད། ཨ་ནི་ཤམྦྷ་ལ་ལ་ཡང་དུས་འཁོར་ག་འདྲ་དར་ཡོད་མེད། ཨ་ནི་ཤམྦྷ་ལའི་མིང་གི་ཐོགས་སྟངས་ག་འདྲ་ཡིན་མིན། ཤམྦྷ་ལ་ཟེར་གྱི་ཡུལ་དེ་ཨ་ནི་ཆགས་སྟངས་ཀྱི་དབྱིབས་འདྲ་བོ་ག་འདྲ་ཡོད་མིན། ཨ་ནི་ཤམྦྷ་ལའི་ཡུལ་དེ་ངོས་འཛིན་དུས་ཐོག་ལ་ཡང་ད་གནའ་རབས་དང་དེང་རབས་མཁས་པ་ཚོས་ཨ་ནི་འདོད་ཚུལ་མ་འདྲ་ཁག་ག་འདྲ་ཡོད་མིན། དེ་ནང་བཞིན་གྱི་དུས་འཁོར་ཁོ་རང་གི་ཐོག་ལ་ཡང་ཨ་ནི་ང་ཚོ་དུས་འཁོར་ཟེར་དེའི་གོ་དོན་ག་འདྲ་ཡིན་མིན། ཨ་ནི་རྒྱུད་དེ་ལ་ཡང་ང་ཚོ་དེང་སང་དེང་སང་དང་མ་འདྲ་བའི་ཐུན་མོང་མ་ཡིན་པའི་ད་ང་ཚོ་ག་ཟེར་རྒྱུད་སྡེ་གཞན་དང་བཤད་སྲོལ་མི་མཚུངས་པ་ཚང་མ་ནང་བཞིན་གྱི་ད་བཤད་སྲོལ་མ་མཚུངས་པའི་ཨ་ནི་ཟབ་རྒྱས་ཀྱི་ཁྱད་པར་ག་ཡོད་མིན། དེ་ནང་བཞིན་གྱི་ད་ལྟ་ང་ཚོ་དུས་འཁོར་གྱི་དེ་ལ་ཡང་ཨ་ནི་རྒྱུད་འདི་ལ་ཨ་ནི་རྒྱ་གཞུང་ག་ཚོད་ཙམ་ཡོད་རེད། དེ་ནང་བཞིན་གྱི་དེ་ལ་ཡང་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་དང་དེ་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དེ་ཚོས་ད་བསྒྱུར་མཁན་གྱི་ལོ་པཎ་ག་ཚོད་ཙམ་བྱུང་ཡོད་རེད། ཨ་ནི་དུས་འཁོར་དེ་ལ་ཡང་ང་ཚོ་ད་དུས་བཞི་སྔ་མ་དང་དུས་བཞི་ཕྱི་མ་ཟེར་ཏེ་ད་དུས་འཁོར་ཁོ་རང་གི་ཐུན་མོང་མ་ཡིན་པའི་ཆོས་སྐད་རབ་ཏུ་ཆགས་བསྡད་ཡོད། ཡོངས་གྲགས་ལ་ཆ་བཞག་པ་ན་འདས་མ་སྔ་དར་དང་ཕྱི་དར་ནང་བཞིན་གྱི་ད་དུས་འཁོར་དེ་ལ་ཡང་ཨ་ནི་ག་འདྲ་བྱུང་ཡོད་མེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་དུས་འཁོར་གྱི་ལུགས་ལ་ཡང་ཨ་ནི་སྟོན་པའི་གནས་ཚད་དང་གདན་རབས་ག་འདྲ་ཡིན་མིན། དེ་ནང་བཞིན་གྱི་ད་དུས་འཁོར་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་གཅིག་དེ་ང་ཚོ་ཀླ་ཀློའི་ཡུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་བྱས་ཙང་ཀླ་ཀློའི་ཡུལ་དང་ཨ་ནི་ཀླ་ཀློའི་འདི་ཡུལ་གྱི་ང་ཚོ་བཅུད་ཀྱི་སེམས་ཅན་དེ་ཚོའི་ཨ་ནི་ཀུན་སྤྱོད་ག་འདྲ་ཡོད་མེད། དེ་ནང་བཞིན་གྱི་དུས་འཁོར་ཐོག་ནས་ཆ་བཞག་པ་ཡིན་ན་ང་ཚོ་དེང་དུས་ཀྱི་ཚན་རིག་དང་མཐུན་པའི་ཐོག་ནས་ཨ་ནི་ནམ་མཁའི་རྡུལ་གསུངས་ཡོད་པ་ཡིན་ཙང་ཨ་ནི་ནམ་མཁའི་རྡུལ་གྱི་འགྲོ་སྟངས་ག་འདྲ་ཡིན་མིན། དེ་ནང་བཞིན་གྱི་ཨ་ནི་ང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཆགས་སྟངས་ག་རེ་གསུངས་ཡོད་མེད་དུས་འཁོར་ཐོག་ནས་ ཨ་ནི་གྲོད་ཁོག་གི་ད་དམིགས་བསལ་ང་ཚོ་དམ་ཕྲུག་འདྲ་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཨ་ནི་རྣམ་བཅུ་དབང་ལྡན་གྱི་མཚོན་དོན་ག་འདྲ་ག་འདྲ་ཡིན་མིན། དེ་ནང་བཞིན་གྱི་གྲོད་ཁོག་ཐོག་ལ་ཡང་ང་ཚོ་ད་བོད་ཀྱི་མཁས་པ་མཁས་པའི་ནང་ལོགས་ནས་ད་ས་སྐྱ་པའི་མཁས་པ་རྗེ་བཙུན་རེད་མདའ་བ་ལ་སོགས་པ་ཁོང་རྣམ་པ་ཚོས་ཨ་ནི་དོགས་སློང་ག་འདྲ་གནང་ཡོད་རེད། དེ་ལ་ཡང་རྩོད་སྤོང་ག་འདྲ་གནང་ཡོད་རེད། དེའི་སྐོར་རེད། དེ་ནང་བཞིན་གྱི་ད་ང་ཚོ་གྲོད་ཁོག་ཡོངས་གྲགས་དང་ཡོངས་གྲགས་མ་ཡིན་པ་ཨ་ནི་རྒྱ་གར་ལ་ཡང་ག་འདྲ་དར་ཡོད་མེད། དེ་ནང་བཞིན་གྱི་ད་རྒྱ་གར་དང་རྒྱ་ནག་ལ་ཡང་ཨ་ནི་སྔོན་མ་དར་ཡོད་མེད། དེ་ནང་བཞིན་གྱི་ཨ་ནི་བོད་ལ་ཡང་ཆ་བཞག་པ་ཡིན་ན་ང་ཚོ་གྲོད་ཁོག་རྩ་རྒྱུད་འདི་ཨ་ནི་1827ལོ་ལ་མཁས་མཆོག་ལོ་ཙཱ་བ་ཟླ་བའི་འོད་ཟེར་གྱིས་བོད་ལ་གྲོད་ཁོག་བསྒྱུར་ནས་བྱས་པ་ཅིག་གིས་ད་གྲོད་ཁོག་ཁ་ས་གྲོད་ཁོག་བོད་ལ་དར། གྲོད་ཁོག་བོད་ལ་དར་ཡིན་པ་ཡིན་ཙང་ད་གྲོད་ཁོག་དེ་ལ་ཡང་ཐུན་མོང་མ་ཡིན་པའི་རྩིས་ལ་སོགས་པ་ཡོད་པ་ཡིན་ཙང་རྩིས་ཀྱི་འགྲོ་སྟངས་ཐོག་ནས་ང་ཚོ་ད་རབ་ལོ་བྱས་ནས་རབ་བྱུང་ལོ་བརྩི་སྟངས་ལ་སོགས་པ་དེ་འདྲ་བྱུང་ཡོད་པ་ཡིན་ཙང་ཨ་ནི་བྱས་ཙང་དེ་ལ་བརྟེན་ནས་གྲོད་ཁོག་ནི་བོད་ལ་ག་འདྲ་དར་ཡོད་མེད། ད་གྲོད་ཁོག་བོད་ལ་དར་ཙམ་མ་ཟད་ད་བོད་ཆ་བཞག་པ་ཡིན་ན་ས་སྐྱ་དང་ཇོ་ནང་དང་བཀའ་བརྒྱུད་དང་རི་བོ་དགེ་ལུགས་པ་དེ་ཚོ་ལ་ཡང་ཨ་ནི་ཆོས་བརྒྱུད་ཁག་ལ་ཡང་ག་འདྲ་དར་ཡོད་མེད། ལྷག་པར་དུ་ཨ་ནི་ང་ཚོ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་ཡང་ད་ད་ཅི་གོང་ལ་ཞུས་པ་ནང་བཞིན་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐབས་ལ་ཡང་ཐོག་མར་གསར་འཛུགས་གནང་བ་ནས་བྱས་པ་ཅིག་གིས་ཨ་ནི་ག་འདྲ་ཞིག་དར་ཡོད་མེད། དེ་ནང་བཞིན་གྱི་ད་རྣམ་རྒྱལ་གྲྭ་ཚང་བརྒྱུད་ནས་ཡང་ང་ཚོ་མདོ་སྨད་སོགས་ལ་སོགས་པ་དེ་འདྲས་ཨ་ནི་གྲོད་ཁོག་ག་འདྲ་དར་ཡོད་མེད་ལ་སོགས་པ་དེའི་བརྗོད་བྱའི་སྐོར་དེ་ཕྱག་དེབ་དང་པོའི་ནང་ལ་ཡང་ཨ་ནི་ཞིབ་ཕྲ་ཉམས་ཞིབ་གནང་ནས་བཀོད་པ་ཅིག་ཆགས་བསྡད་ཡོད་རེད།